དེ་རིང་ཁ་ལག་དེ། དེ། རིབས། པོག་རིབས་ཤིག་ཟ་ག་ལེན་པ། པོག་རིབས་དང་ནི། ཨེག་སུབ་ཞིག་ལེན་ཡིན་པ། འོ་དེ་འགྲོ། ཨ་འདི་འདི་ཟ་ཁང་དེ་དཔེ་མ་སྲིད་ཡག་པོ་ཞེ་དྲག་རེད་པ། རྣམ་པ་ཚོ་གཟིགས་ན་ད། སེ་ར་གི་ལམ་ཁ་ཁེལ་བ་རེད། དེ་ཐིམ་སོ་མར་ཕར་དུས། ཧོ་གོ་དང་འདྲ་མ་འདྲ་ཡོད་རེད། དེ་རྣམ་པ་ཚོ་སུ་ཡིན་ནའི་དེ་མཆོད་མེ་ཡོད་ན་རྗེས་མ་འགྲོ་བ་སུ་སླེབས་རེད་མ་བརྗེད་པ་གནང་རོགས་གནང་ཞུ། དེ་ཟ་ཁང་ཡག་པོ་ཞེ་དྲག་ཡོད་རེད། འདི་འདི། ད་ལམ་ཁ་འདུག་སེ་ཁེལ་བ་རེད་དེ། འོ་འདི་འདྲ་བ་ཞིག་རེད། ཀེམ་གསུམ་པའི་ལམ་ཁ་རེ་ཞིག་ཁེལ་བསྡད་པ་རེད། ཁ་ལག་དཔེ་མ་སྲིད་ཡག་པོ་འདུག་རྣམ་པ་ཚོ་ག་རེ་མཆོད་གནས་ཡོད་རེད། ད་དེ་ལས་ང་ཚོ་བོད་ཀྱི་ཐོག་ནས་མཆོད་གནས་དང་གང་ཅི་བོད་ཀྱི་ད་སྤྱི་དང་ཞལ་ལག་ག་རེ་ཡིན་པ་ཡིན་ན་ད་རྣམ་པ་ཚོ་ག་རེ་ཟ་སྙིང་འདོད་ན་ད་ཚང་མ་ཡོད་རེད་ཞུ་ཡ་ཡིན། འདི་ནང་བཞིན་རྣམ་པ་ཚོ་ཚང་མ་གཟིགས་གནང་དང་། དཔེ་མ་སྲིད་ཟ་ཁང་ཡག་པོ་གུ་ཡངས་པོ། རླུང་དང་གང་ཅི་ཐོག་ནས་ཡག་པོ་འཕྲོད་བསྟེན་ལ། འོ་འདུག་འདི་སེ་ར་ལམ་ཁ་ཕྱོགས་ལ་ཡོད་རེད། འོ་འདི་ཞུ་ཡ་རྣམ་པ་ཚོ། ཨ་ནི་གང་ལམ་ཁ་དེ་ཁེལ་བས་ན་རྣམ་པ་ཚོ་ནི་ཞལ་ལག་མཆོད་ཡོད་ན་དེ་ཡོད་རེད་ཞུ་ཡ་ཡིན། འོ་ཡ། ལམ་ཉེ་ང་བསྟན་འཛིན་རྡོ་རྗེ་ཡིན། རྡ་རམ་ས་ལ་མར་སླེབས་པ་བྱས། ད་ལྟ་དེ་རྒྱ་རིགས་གཞིས་ཆགས་རེད། འོ་འདུག་སེ་ལགས་སོ་རེད། ད་རང་ད།